ཨེ་ཤ་ཡ་རང་དབང་རླུང་འཕྲིན་ནས་ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་བོད་ཟླ་9པའི་ཚེས་29དང་2014ཕྱི་ཟླ་11པའི་ཚེས་21རེས་གཟའ་པ་སངས་ཉིན་གྱི་དྲ་བརྙན་གསར་འགྱུར་དེ་འགོ་འཛུགས་ཞུ་གི་ཡིན། ཐོག་མར་རྒྱ་ཆེའི་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ་རྒྱུ་དང་། ད་རིང་གི་གསར་འགྱུར་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལི་ནང་མཛད་འཕྲིན་སྐྱོང་གནང་མཛད་བཞིན་པ། རྔ་བ་ཀིརྟི་དགོན་དང་སྒོ་མང་དགོན་སོགས་སུ་རྒྱ་ནག་གཞུང་གིས་དམག་མི་ཕྱིར་འཐེན་བྱས་ཡོད་ན་ཡང་། མང་ཚོགས་ཀྱི་བདེ་འཇགས་ཐད་གཟབ་ནན་བྱེད་བཞིན་པ། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཁག་ཅིག་ལ་ཕྱི་བསྒྲགས་མེད་པའི་ཐོག་ནས་ཁྲིམས་ཞིབ་བྱེད་བཞིན་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་རིམ་བཞིན་སྤྱན་འབུལ་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་19ཉིན་རྒྱལ་ས་ལྡི་ལིར་ཆིབས་བསྒྱུར་གྱིས་ལྡི་ལི་ནང་ཉིན་གྲངས་དྲུག་རིང་བཞུགས་གདན་འཇགས་རྒྱུའི་མཛད་འཕྲིན་གྱི་ཐོག་མར་ཕྱི་ཚེས་20ཉིན་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོར་རྒྱ་གར་གྱི་སྲིད་བློན་དང་པོ་པཎྜི་ཏ་ནེ་རུའི་རྗེས་དྲན་གསུང་བཤད་ཐེངས་11པའི་བརྗོད་གཞི། མིའི་ཐབས་ལམ་གྱི་འོག་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུ་ཞེས་པའི་ཐོག་བཀའ་སློབ་སྩལ་གནང་མཛད་འདུག། མཐོ་སློབ་ཁང་གི་གཙོ་འཛིན་Vice Chancellor S K Sopore དང་དགེ་ལས་རྣམ་པ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་པའི་ཐོག་མི་མང་1200ལྷག་འདུ་འཛོམས་གནང་བཞག། གསུང་བཤད་གྲུབ་པའི་རྗེས་མཐོ་སློབ་དེའི་ནང་སློབ་སྦྱོང་གནང་མཁན་བོད་པའི་སློབ་མ་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟུར་མཇལ་ཞུས་འདུག། ད་རིང་༸གོང་ས་མཆོག་འཛམ་གླིང་ཧིན་རྡུའི་ཚོགས་ཆེན་ཐེངས་དང་པོའི་ཐོག་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་རེད། སང་ཉིན་ཕྱི་ཚེས་22ཉིན་སྔ་དྲོ་༸གོང་ས་མཆོག་གིས་རྒྱལ་ཡོངས་སློབ་གྲྭ་ཡར་རྒྱས་ཞེས་སློབ་གྲྭ་མང་པོ་འདུས་པའི་ཚོགས་པ་དེས་ལོ་གཉིས་གོང་རོལ་ནས་༸གོང་ས་མཆོག་ལ་གསོལ་འདེབས་ཞུས་པ་བཞིན་སློབ་གྲྭ་ཁག་200ཙམ་ནས་དགེ་ལས་སློབ་ཕྲུག་3000བརྒལ་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སྩལ་གནང་རྒྱུ་ལ་སོགས་པའི་གཞན་མཛད་འཆར་ཁག་ཅིག་འདུག། ཕྱི་ཚེས་24ཉིན་༸གོང་ས་མཆོག་ལོ་ལྟར་སྐུའི་འཕྲོད་བཞེས་བརྟག་དཔྱད་མཛད་ཀྱི་ཡོད་པ་བཞིན། ཐེངས་འདིར་རྒྱ་གར་སྨན་ཁང་ཞིག་ཏུ་སྐུའི་འཕྲོད་བཞེས་སྨན་པས་བརྟག་དཔྱད་ཞུས་པའི་རྗེས་སུ་བཞུགས་སྒར་དུ་ཆིབས་ཞལ་བསྒྱུར་གནང་མཛད་ཀྱི་འདུག། ད་ལྟ་གོང་དུ་ཞུས་པ་ལྟར། ད་རིང་ལྡི་ལིའི་ནང་འཛམ་གླིང་ཧིན་རྡུའི་ཚོགས་ཆེན་ཐེངས་དང་པོའི་དབུ་འབྱེད་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཕྱག་འཁྱེར་ཞིག་འབུལ་ལམ་ཞུས་བཞག། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་དབང་འདུས་ལགས་ཀྱིས་ས་གནས་ནས་བཏང་གནང་བའི་གསར་འགྱུར་དེ་སྤྱན་འབུལ་ཞུ་གི་ཡིན། ཕྱི་ཟླ་11པའི་གི་ཚེས་21ནས་ཚེས་23བར་ཉིན་དྲུག་གཟའ་རྒྱུ་རེད། ལྡི་ལིའི་ནང་ཡོད་པའི་གི་ཨ་ཤོ་ཀ་གསུང་འགྲེལ་ཁང་ནང་། The World Hindu Foundation ཞེས་འཛམ་གླིང་ཧིན་རྡུ་གི་ཐེབས་རྩ་ཁང་གི་གོ་སྒྲིག་འོག་འཛམ་གླིང་ཧིན་རྡུ་གི་ཚོགས་ཆེན་དང་པོ་གི་དབུ་འབྱེད་མཛད་སྒོ་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་རྒྱ་གར་གྱི་RSS ཞེས་པའི་གི་ཚོགས་པའི་གི་ཚོགས་གཙོ་སྐུ་ཞབས་མོ་ཧན་བྷ་ག་ཝཏ་དང་། ཝི་ཤྭ་ཧིན་དུ་པ་རི་ཤད་གཙོ་འཛིན་སྐུ་ཞབས་ཨ་ཤོག་སི་གལ། དེ་ནང་བཞིན་རྒྱ་གར་གྱི་ཧིན་རྡུ་གི་ཆོས་ལུགས་ཀྱི་དབུ་ཁྲིད་ཚོ་གི་དེ་རྒྱ་གར་གྱི་ཆབ་སྲིད་ཀྱི་མི་སྣ་དང་། ཚོང་པ། ཚན་རིག་པ་སོགས་མི་སྙན་གྲགས་ཆེ་ཚོ་གི་དེ་ལུང་པ་53ཙམ་ནས་ཆེད་དུ་གདན་དྲངས་པའི་གི་སྐུ་མགྲོན་1700ལྷག་ཙམ་འདུ་འཛོམས་ས། ཚོགས་འདུ་གོ་སྒྲིག་བྱེད་མི་The World Hindu Foundation ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་གི་བར་འཛམ་གླིང་ཞི་བདེ་དང་ཆོས་ལུགས་མཐུན་སྒྲིལ། སྒོས་སུ་བོད་ཀྱི་ཆེད་དུ་རིག་གཞུང་སྲུང་སྐྱོབ་སོགས་ཀྱི་ཐོག་ཞབས་རྗེས་ཆེན་པོ་བཞག་ཡོད་པ་དེ་གི་ཐོག་ཆེ་བསྟོད་མཚོན་པའི་གི་ཆེད་དུ་ཕྱག་འཁྱེར་ཅིག་ཕུལ་ཡོད་པ་རེད། We are really blessed to have amongst us as our esteemed guest, Param Pavan Dalai Lama Ji. སྐབས་དེར་འཛམ་གླིང་ཧིན་རྡུ་ཡི་ཚོགས་ཆེན་གྱི་དབུ་འབྱེད་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། I always describe Buddhism and the Hinduism is like spiritual brothers. Yes. It is very true. Practice of Shila, practice of ༸གོང་ས་མཆོག་གིས་ངོས་ནས་ཧིན་རྡུའི་ཆོས་ལུགས་དང་ནང་ཆོས་གཉིས་ནི་ཆོས་ཀྱི་སྤུན་མཆེད་ལྟ་བུ་ཡིན་པ་ངོས་འཛིན་གནང་གི་ཡོད་ལ། ཧིན་རྡུ་དང་ནང་ཆོས་བར་ཚུལ་ཁྲིམས་དང་བསམ་གཏན་ལྷག་མཐོང་སོགས་ལག་བསྟར་སྐབས་གཅིག་པ་འགྲོ་གི་ཡོད་རེད། ཡིན་ན་ཡང་ང་ཚོ་གི་བར་ཁྱད་པར་ཡོད་པ་དེ་ཧིན་རྡུའི་ཆོས་ལུགས་ཀྱིས་བདག་ཡོད་པ་ཁས་ལེན་གྱི་ཡོད་ཀྱང་ནང་ཆོས་ཀྱི་ཐོག་ནས་བདག་མེད་བཤད་ཀྱི་ཡོད་ཅེས་གསུངས་ཡོད་ཅིང་། ད་དུང་སྐབས་དེར་༸གོང་ས་མཆོག་གིས་ཨི་ཇིབ་ཀྱི་མི་ཡི་སྤྱི་ཚོགས་ཀྱི་དཔལ་ཡོན་དང་རྒྱ་གི་མི་གི་སྤྱི་ཚོགས་ཀྱི་དཔལ་ཡོན། དེ་ནང་བཞིན་རྒྱ་གར་དང་འབྲེལ་བའི་ཨིན་ཌ་སི་མི་ཡི་སྤྱི་ཚོགས་ཀྱི་དཔལ་ཡོན་ཟེར་ནས་རྒྱ་གར་གྱི་མི་གི་སྤྱི་ཚོགས་ཀྱི་དཔལ་ཡོན་གྱི་བསམ་བློ་བ་མང་པོ་ཞིག་བསྟེན་པའི་གི་དེ་འདི་ད་དུང་ཆེས་རྙོག་འཛིང་ཆེ་བའི་གི་ལྟ་གྲུབ་རིག་པའི་གི་ལྟ་ཚུལ་འདྲ་མིན་མང་པོ་ཞིག་བཏོན་ཡོད་པའི་གི་སྐོར་གསུངས་པ་དང་སྦྲགས། མགོན་པོ་གང་ཉིད་ནས་ད་ལྟ་ལྟ་གྲུབ་དང་འབྲེལ་བའི་གི་རིག་པའི་གི་གཞུང་ལུགས་ཡོད་པ་དེ་ཚོ་གི་ཐོག་རྒྱ་གར་བ་ཚོས་སློབ་སྦྱོང་མ་བྱས་ནས་ཆོ་ག་ཕྱག་ལས་ཚོ་བྱས་ནས་བསྡད་ན་འདང་གི་མེད་པའི་གི་སྐོར་ལ་གསུངས་ཏེ། It is not sufficient just to carry some puja, some ritual. Sometimes you carry, Tibet also, they are very ancient sort of nation who once used to produce such a wonderful sort of thinkers. Oh, now today, ང་ཚོས་ཆོ་ག་ཕྱག་ལས་ཚོ་བྱས་ནས་འགྲོ་ན་འདི་འདང་གི་ཡོད་མ་རེད། འདི་འདྲ་གི་རིགས་བོད་པའི་གི་སྤྱི་ཚོགས་ནང་ལ་གོ་ཡོད་རེད། རྒྱ་གར་འདི་ལོ་རྒྱུས་ཡུན་རིང་ལྡན་པའི་གི་ལུང་པ་རྙིང་གྲས་ཅིག་ཡིན་པའི་གི་དེ་དུས་ཚོད་གཅིག་ལ་དེ་ལྟ་བུ་གི་བསམ་བློ་བ་མང་པོ་ཞིག་ཐོན་ཡོད། དེ་ཚོ་རྒྱ་གར་གྱི་གྲོང་ཁྱེར་དང་གྲོང་སྡེ་ཁག་གང་ན་འགྲོ་ཡང་ལྷ་ཁང་དེ་འདྲ་མང་པོ་མཇལ་རྒྱུ་འདུག་སྟེ། དེ་དང་འབྲེལ་བའི་གི་ཆོས་ཀྱི་ཐོག་སློབ་སྦྱོང་བྱེད་ས་དང་ཆོས་ལས་བྱེད་ས་གི་བསྟི་གནས་ཆེས་དཀོན་པོ་འདུག། ཁྱེད་རྣམ་པས་ཆོ་ག་ཕྱག་ལས་བྱེད་པ་དང་མཉམ་དུ་ནང་སེམས་དང་འབྲེལ་བའི་གི་ལྟ་གྲུབ་དང་སེམས་ཁམས་རིག་པ་སོགས་ཀྱི་ཐོག་དོ་སྣང་མང་ཙམ་སྤྲད་ནས་སློབ་སྦྱོང་བྱེད་རྒྱུ་གལ་འགངས་ཆེན་པོ་རེད་ཅེས་ ཅེས་དང་། ད་དུང་གོང་ས་མཆོག་གིས་ང་ཚོ་གི་ད་ལྟ་གི་སྤྱི་ཚོགས་འདི་ནང་འཕྲད་བཞིན་པའི་གི་དངངས་སྐྲག་དང་གདུང་སེམས། ཞེད་སྣང་། འདི་ང་ཚོ་ནི་མ་རུང་བའི་གི་སེམས་ཚོར་གི་ཐོག་ནས་ཡོང་གི་ཡོད་སྟབས། སེམས་ཚོར་གི་ཡུལ་དུ་ཐོག་སློབ་སྦྱོང་བྱས་ནས་བཀག་ཐབས་དགོས་པའི་གི་སྐོར་དང་། དེ་ལྟ་བུ་གི་སེམས་དང་སེམས་ཚོར་གི་ཐོག་སློབ་སྦྱོང་ཡག་པོ་ཞིག་བྱས་ན། དེ་རྒྱལ་སྤྱི་གི་ཐོག་ལེགས་སྐྱེས་ངེས་ཅན་ཞིག་ཀྱང་བཞག་ཐུབ་ཀྱི་ཡོད་པའི་གི་སྐོར་ནན་པོས་གསུངས་ཡོད་ཅིང་། Then you can really make significant contribution for whole world knowledge of mind, knowledge of emotion. དེ་ལྟར་ད་རེས་ཀྱི་འཛམ་གླིང་གི་ཧིན་རྡུ་གི་ཚོགས་ཆེན་ཐོག་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡང་གདན་ཞུ་ཕུལ་བ་ལྟར། ཁོང་གི་སྐུ་ཚབ་ཏུ་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་ཆེད་ཕེབས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་གངས་འཛིན་པ་བསོད་ནམས་བདེ་སྐྱིད། རྔ་བ་ཀིརྟི་དགོན་དང་སྒོ་མང་དགོན་སོགས་སུ་རྒྱ་ནག་གཞུང་གི་དམག་མི་ཆེད་འཐེན་བྱས་ཏེ་ཅུང་བདེ་འཇགས་ཀྱི་རྣམ་པ་མངོན་བཞིན་ཡོད་ན་ཡང་། མི་མང་གིས་བདེ་འཇགས་ཐད་གཟབ་ནན་ཆེན་པོ་གནང་བཞིན་པའི་གནས་ཚུལ་ཅིག་འདུག་དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་ཟི་ཁྲོན་ཞིང་ཆེན་རྔ་བ་ཁུལ་གྱི་ཀིརྟི་དགོན་དང་སྒོ་མང་དགོན་པ་སོགས་སུ་ད་ལྟའི་ཆར་རྒྱ་ནག་གཞུང་གི་དམག་མི་ཆེད་འཐེན་བྱས་ནས་ཅུང་ལྷོད་ཡངས་ཀྱི་རྣམ་པ་མངོན་བཞིན་ཡོད་ན་ཡང་། 2009་ལོའི་ཟླ་བ་2་པའི་ཚེས་27་ཉིན་ཀིརྟི་དགོན་དུས་འཁོར་གྲྭ་ཚང་གི་དགེ་འདུན་པ་བཀྲ་བྷེ་ལགས་ཀྱིས་བོད་དོན་ཆེད་རང་ལུས་མེར་སྲེག་གི་དོན་རྐྱེན་ཐོག་མར་བྱུང་བའི་རྗེས། རྒྱ་ནག་གཞུང་གི་སྲིད་བྱུས་ལ་སྐྱོན་བརྗོད་ཀྱིས་ཁུལ་དེའི་ནང་མུ་མཐུད་ནས་རང་ལུས་མེར་སྲེག་གི་དོན་རྐྱེན་ཁག་མང་པོ་བྱུང་ཡོད་པ་མ་ཟད། རྒྱ་ནག་གཞུང་གིས་སྔ་རྗེས་སུ་དོགས་གཞི་འདྲ་མིན་ལ་ཁ་གཡར་ཏེ་དོན་མེད་བོད་རིགས་སེར་སྐྱ་མང་ཚོགས་མང་པོ་འཛིན་བཟུང་བཙོན་འཇུག་བྱས་ཡོད་པ་མ་ཟད། ད་དུང་ཡང་བཙོན་ཁང་དུ་བོད་མི་མང་པོ་ཡོད་པ་རེད། འབྲེལ་ཡོད་ས་གནས་བོད་མི་གཅིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡག་ལ། ད་ལྟའི་སྐབས་སུ་ཅུང་ལྷོད་ཡངས་ཀྱི་རྣམ་པ་ཐོན་པ་ནི་རྒྱ་ནག་གཞུང་གི་གཡོ་ཇུས་ཡིན་སྲིད་པ་དང་། སྤྱིར་ཕྱི་ཚུལ་ནས་དམག་མི་ཆེད་འཐེན་བྱས་ཡོད་ན་ཡང་། དོན་དངོས་ཐོག་དམག་ཆས་མ་སྤྲད་པའི་གསང་ཉུལ་མང་པོ་བཀྲམ་ཡོད་པའི་གནས་སྟངས་ཤིག་གི་འོག་ས་གནས་བོད་རིགས་སེར་སྐྱ་མང་ཚོགས་ཀྱི་འགྲོ་སྡོད་དང་སྨྲ་བརྗོད་རང་དབང་སོགས་ཀྱི་ཐད་གཟབ་ནན་ཆེན་པོ་གནང་བཞིན་འདུག་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལྕམ་ས་ར་སི་ཝེལ་བལ་ཡུལ་དང་རྒྱ་གར་གཉིས་ཀྱི་ནང་གཟིགས་སྐོར་ལ་ཡང་ཕེབས་ཡོད་པ་དང་། སྐབས་དེར་ཨ་རིའི་གཞུང་གི་རོགས་རམ་ཐེབས་རྩ་ཁང་གིས་བོད་མིའི་འཕྲོད་བསྟེན་ཡར་རྒྱས་ཀྱི་ཆེད་རོགས་དངུལ་གནང་བར་བོད་མིའི་འཕྲོད་བསྟེན་ལས་ཁུངས་ནས་ཐུགས་རྗེ་ཆེ་ཞུས་གནང་འདུག་ད་རིང་བཙན་བྱོལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གི་མཚན་ཐོག་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། བཀའ་ཤག་སྐབས་14་པའི་ཚབ་ཞུས་ཏེ། ཨ་རིའི་རོགས་རམ་ཐེབས་རྩ་ཁང་གིས་བོད་མིའི་འཕྲོད་བསྟེན་ཡར་རྒྱས་ཀྱི་ལས་གཞིའི་ཆེད་རོགས་དངུལ་ཨ་སྒོར་ས་ཡ་3་དང་འབུམ་2་གནང་བར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་མ་ཟད། དེ་སྔ་ཡང་རྒྱ་གར་ནང་ཡོད་པའི་ཨ་རིའི་ཐེབས་རྩ་ཁང་གིས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ལ་བོད་མི་མནར་གཅོད་ཕོག་མཁན་ཚོར་ལྟ་རྟོག་གི་ཆེད་2002་ནས་ཕྱི་ལོ་2013་བར་གྱི་ལས་གཞིའི་ཆེད་རོགས་དངུལ་ཨ་སྒོར་འབུམ་8་མཐུན་འགྱུར་གནང་མྱོང་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག་ཨ་མི་རི་ཀའི་གཞུང་གིས་རྒྱ་གར་དང་བལ་ཡུལ་ནང་གནས་སྡོད་གནང་བཞིན་པའི་བོད་མིའི་འཕྲོད་བསྟེན་གྱི་ལས་གཞི་ནུས་ཤུགས་ཆེ་རུ་གཏོང་ཆེད། སྔོན་འགོག་དང་གཞི་རྩའི་འཕྲོད་བསྟེན་མཐུན་རྐྱེན་བཟང་དུ་གཏོང་རྒྱུ་སོགས་ཀྱི་ལས་གཞིའི་ཆེད་དུ་ཨ་རིའི་ཌོ་ལར་ས་ཡ་3་དང་འབུམ་2་ཀྱི་རོགས་དངུལ་གནང་རྒྱུ་ཡིན་པའི་སྐོར་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ས་ར་སི་ཝེལ་གྱིས་འགྲེལ་བརྗོད་གནང་ཡོད་པའི་སྐོར། ANI་གསར་ལས་ཁང་གིས་ཕྱི་ཚེས་19་ཉིན་གནས་ཚུལ་སྤེལ་ཡོད་པ་རེད། ནིའུ་ཛི་ལན་གྱི་ལྗང་ཁུ་ཚོགས་པའི་དབུ་ཁྲིད་སྐུ་ཞབས་ར་སལ་ནོར་མན་ཡིས་སྲིད་བློན་ཇོན་ཁེ་མཆོག་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཁུལ་དེར་གཟིགས་སྐོར་ལ་ཕེབས་སྐབས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྐོར་གླེང་སློང་གནང་དགོས་པའི་རེ་སྐུལ་གནང་བཞག 2010་ལོར་རྒྱ་ནག་གི་སྲིད་འཛིན་གཞོན་པ་ནིའུ་ཛི་ལན་གྱི་གྲོས་ཚོགས་ནང་ལྟ་སྐོར་ལ་འབྱོར་བའི་སྐབས། ར་སལ་ནོར་མན་གྱི་ཐོག་རྒྱ་མིའི་སྲུང་སྐྱོབ་མི་སྣས་ལག་པ་བརྒྱབ་ཡོད་པ་རེད། ཁོང་གིས་ཁ་སང་སྔ་དྲོ་ནིའུ་ཛི་ལན་གྱི་དྲ་ལམ་གསར་འཕྲིན་First Line་ལ་འགྲེལ་བརྗོད་གནང་ཡ་ལ། 2010་ལོར་རྒྱ་ནག་གི་སྲིད་འཛིན་གཞོན་པ་གྲོས་ཚོགས་སུ་ལྟ་སྐོར་ལ་ཡོང་སྐབས། ཁོང་གིས་ནིའུ་ཛི་ལན་གྲོས་ཚོགས་ཀྱི་རྡོ་བཀྱག་གི་སྟེང་བོད་པའི་རྒྱལ་དར་ཞིག་ཕྱག་ལ་བསྣམས་ནས་བཞུགས་པ་རྒྱ་མིའི་སྲུང་སྐྱོབ་མི་སྣས་མཐོང་སྟེ་དགའ་པོ་མ་བྱུང་བར་ཁོང་ལ་བར་འཇུས་བརྒྱབ་ཡོད་པ་དང་། ད་རེས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གྲོས་ཚོགས་སུ་ཡོང་གི་མེད་སྟབས། ཉིན་གཅིག་གི་གོང་ནིའུ་ཛི་ལན་ནང་གནས་སྡོད་བོད་མིའི་སྤྱི་ཚོགས་དང་ཐུག་འཕྲད་གནང་སྟེ་བོད་མི་ཚོའི་ཞུ་གཏུག་ལ་གསན་འཇོག་གནང་བའི་སྐོར་གསུངས་བཞག་འོན་ཀྱང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནིའུ་ཛི་ལན་ནང་ཁ་སང་འབྱོར་ནས་ད་རིང་ལྟ་སྐོར་མཇུག་སྒྲིལ་གྱི་མཚམས་དེར། ནིའུ་ཛི་ལན་གྱི་སྲིད་བློན་དང་ཁོང་རྣམ་གཉིས་བར་སླད་ཕྱིན་རྒྱལ་ཁབ་གཉིས་བར་ཕྱོགས་ཡོངས་ཀྱི་འབྲེལ་ལམ་བཟང་དུ་གཏོང་རྒྱུའི་ཐོག་མོས་མཐུན་བྱུང་ཡོད་པའི་སྐོར་འགྲེལ་བརྗོད་བྱས་བཞག་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་གནང་བའི་རྒྱལ་སྤྱིའི་བྱམས་བརྩེའི་བདེ་རྩ་ཁང་གིས་བོད་མིའི་སྤྱི་ཚོགས་ཀྱི་ཁྲོད་ཟླ་དྲུག་དང་ཁྱིམ་ཚང་ཉམ་ཐག་གི་བུ་ཕྲུག་ཆེད་སྡོད་ཁང་གསར་འཛུགས་སྒོ་འབྱེད་གནང་འདུག་དེའི་སྐོར་གྱི་ཆེད་སྒྲིག་ལེ་ཚན་ཞིག་དབྱངས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བྱམས་བརྩེའི་བདེ་རྩ་ཁང་གི་ཕྲུ་གུའི་སྡོད་ཁང་ལེགས་པར་གྲུབ་པའི་དབུ་འབྱེད་མཛད་སྒོའི་ཐོག་བདེ་རྩ་ཁང་གིས་ཇི་ལྟར་མགྲོན་འབོད་གནང་བ་བཞིན་ཕྱི་ཚེས་16་རེས་གཟའ་ཉི་མའི་ཉིན་སྐུ་ཡི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་དང་བཀའ་ཟུར་བསྟན་པ་ཚེ་རིང་ལགས་རྣམ་གཉིས་སྐུ་མགྲོན་གཙོ་བོར་ཆེད་ཕེབས་ཀྱིས་སྐབས་དེར་འདུ་འཛོམས་བྱེད་པའི་མཛད་སྒོའི་ཐོག་སྐུ་ཡི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་དེང་སྐབས་བོད་པའི་ཕྲུ་གུ་ཚོ་བོད་པའི་སློབ་གྲྭ་ཁག་ནང་འཛུལ་ཞུགས་གནང་རྒྱུ་སྐུ་ངལ་མེད་པ་དང་། གཙོ་བོར་མཐོ་རིམ་སློབ་གྲྭ་འགྲིམ་མཁན་གྱི་ཕྲུ་གུ་ཚོར་མཐུན་རྐྱེན་སྤྲོད་ སྤྲོད་གནང་རྒྱུ་གལ་ཆེན་པོ་ཡིན་པ་འདི་ལྟར་བཀའ་སློབ་གནང་ཡོད་པ་རེད། མ་འོངས་བོད་ཀྱི་སོན་རྩ་འདི་ཅིག་ག་རེ་དགོས་ཀྱི་འདུག་ཟེར་ན། སློབ་སྦྱོང་ཡག་པོ་ཅིག་དགོས་ཀྱི་འདུག་ཨ། ད་སློབ་སྦྱོང་འདི་ག་དུས་སྤྲད་དགོས་ཀྱི་འདུག་ཟེར་ན། སྤུ་གུ་ཆུང་ཆུང་ཡིན་དུས་སློབ་སྦྱོང་འདི་སྤྲད་དགོས་ཀྱི་འདུག་ཨ། དེ་དང་ཕྱོགས་མཚུངས་རྒྱལ་སྤྱིའི་བྱམས་བརྩེ་བདེ་རྩ་ཁང་འདི་ཐོག་མར་གསར་འཛུགས་གནང་དགོས་པའི་དམིགས་ཡུལ་དང་དགོས་པ་རྒྱུ་མཚན་སྐོར་བདེ་རྩ་ཁང་འདིའི་འགན་འཛིན་འབྲས་སྤུངས་བློ་གསལ་གླིང་སྨར་ཁམས་གྲགས་པ་རིན་པོ་ཆེ་མཆོག་གིས་འདི་གར་ངོ་སྤྲོད་གནང་དོན། དགེ་བཤེས་འདྲ་བོ་ཐོན་ཚར་སོང་ན་ཨ་ནི་དེ་འདྲའི་ཞིག་ལས་འགུལ་ཞིག་བཙུགས་དགོས་བསམ་པའི་སེམས་ནང་ལ་དེ་ཅིག་འཆར་བསྡད་ཀྱི་ཡོད། ཨ་ནི་99ལོར་ད་དགེ་བཤེས་ལྷ་རམས་བཏང་ཚར་བའི་རྗེས་ལ་ཨ་ནི་ད་97ལོ་ལ་ཨ་ནི་དུས་ཚོད་ལྷོད་ལྷོད་འདྲ་བོ་ཆགས་ཙང་ཨ་ནི་ཚོགས་པ་དེ་གསར་འཛུགས་གྲོགས་བྱས་ནས་ཞུ་རྒྱུ་བྱུང་ཟེར་ཞུ་ཡ་ཡིན། རྒྱལ་སྤྱིའི་བྱམས་བརྩེའི་བདེ་རྩ་ཁང་ཞེས་པ་དེ་ཐོག་མར་ཕྱི་ལོ་1997ལོར་གསར་འཛུགས་གནང་ནས་སྤྱི་ཚོགས་ནང་ཐ་མག་ཉལ་ཐ་ལ་སོགས་པ་དུག་རྫས་བེད་སྤྱོད་བཏང་མཁན་གཞོན་སྐྱེས་ཁག་ཅིག་སྐྱོབ་ཐབས་ཀྱི་ལས་དོན་སྤེལ་གནང་ཡོད་པ་རེད་བཞག། དེ་ནས་རིམ་བཞིན་ཕྱི་ལོ་2002ལོ་ནས་འགོ་འཛུགས་ཀྱིས་དྭ་ཕྲུག་དང་ཕྱེད་དྭ་ཕྲུག་དེ་བཞིན་ཉམ་ཐག་གི་ཕྲུ་གུ་ཉར་ཚགས་གནང་རྒྱུའི་ཕྱག་ལས་དབུ་འཛུགས་གནང་ཡོད་པ་རེད། 2002ལོ་ལ་ད་ལྟ་International Child Haven ཟེར་གྱི་ཚོགས་པ་ཅིག་ཡོད་རེད། ཨ་ནི་ཁོང་ཚོ་གིས་ད་ང་ཚོ་བོད་པའི་ཕྲུ་གུ་དྭ་ཕྲུག་འདྲ་བོ་ཅིག་སུས་ཀྱིས་རྩིས་སྤྲད་ཡིན་ན་ཨ་ནེ་ཅིག་གིས་རྩིས་སྤྲད་ཟེར་གྱི་འདུག། དེ་བོད་པས་ཅིག་བདག་པོ་རྒྱག་དགོས་འདུག། ཁྱེད་རང་དེ་བདག་པོ་རྒྱག་ཐུབ་ཀྱི་རེད་པས། ཨོ་དེ་འདྲའི་བཀའ་འདྲི་གནང་སོང་། ཨ་ནི་ངས་ཐུབ་ཀྱི་རེད། འགྲོ་སོང་ཁོང་ཚོས་བཏང་གི་རེད། ཨ་ནི་ང་དང་པོ་ཐོག་མར་ཕྲུ་གུ་ལྔ་ཉར་ཡ་མ་གཏོགས་ཅིག་གི་འདི་འདྲའི་ད་མང་པོ་ཕར་ཆགས་འགྲོ་ཡ་གི་དེ་འདྲའི་གི་དམིགས་ཡུལ་དང་རྩ་བ་ཉིད་ནས་མེད། དེ་ད་ད་ལྟ་ཕར་ཕྱིན་ཏེ་སུ་ཞིག་ཡོད་ག་ད་ལྟ་བར་དུ་ཕྲུ་གུ་28ཙམ་ཞིག་བྱུང་འདུག། མདོར་ན་རྒྱལ་སྤྱིའི་བྱམས་བརྩེ་ལྟེ་གནས་ཁང་འདིས་བོད་མིའི་སྤྱི་ཚོགས་ནང་ཡོད་པའི་ཉམ་ཐག་དང་དྭ་ཕྲུག་ཕྱེད་དྭ་ཕྲུག་ཚོར་སློབ་སྦྱོང་གི་མཐུན་རྐྱེན་བསྐྲུན་གནང་རྒྱུའི་ཐད་རོགས་རམ་གང་ལེགས་གནང་བཞིན་ཡོད་པ་མ་ཟད། ས་གནས་རྒྱ་གར་གྱི་ཕྲུ་གུ་ཉམ་ཐག་ཚོ་ལ་ཡང་རོགས་རམ་གནང་གི་ཡོད་པ་རེད། ཨ་མི་རི་ཀའི་ནང་ཁྲིམས་མཐུན་གྱི་ཡིག་ཆ་མེད་པའི་མི་གྲངས་ས་ཡ་5ཙམ་ཕྱིར་འབུད་འགྲོ་མི་དགོས་པའི་སྲུང་སྐྱོབ་ཀྱི་ཆེད་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་མི་དེ་ཚོ་ཨ་རིའི་ནང་མུ་མཐུད་གནས་སྡོད་ཆོག་པའི་ཐག་གཅོད་ཞིག་གསལ་བསྒྲགས་གནང་བཞག། ཐག་གཅོད་འདི་ག་འདྲས་སུ་བྱུང་ཡོད་མེད་སྐོར་ལ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། This deal does not apply to anyone who has come to this country recently. It does not apply to anyone who might come to America illegally in the future. It does not grant citizenship or the right to stay here permanently or offer the same benefits that citizens receive. Only Congress can do that. All we're saying is we're not going to deport you. ཨ་རིའི་ནང་ཁྲིམས་མཐུན་གྱི་ཡིག་ཆ་མེད་པའི་གྲངས་འབོར་མི་མང་ས་ཡ་11ཙམ་ཡོད་ཅིང་། དེ་དག་ལ་ཁྲིམས་མཐུན་གནས་སྡོད་ཆོག་པའི་ཐོབ་ཐང་སྤྲོད་དགོས་པ་དང་། ཡང་ན་ཕྱིར་འབུད་གཏོང་དགོས་མིན་གྱི་གནད་དོན་ཐད་མང་ཚོགས་ཁྲོད་བསམ་ཚུལ་འདྲ་མིན་ཡོད་པ་མ་ཟད། རྒྱལ་ཡོངས་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་དབར་འགལ་ཟླ་ཆེན་པོ་ཡོད་པའི་རྐྱེན། གྲོས་ཚོགས་ནང་ཕྱི་མིའི་ཁྲིམས་ཡིག་ལ་བསྐྱར་བཅོས་ཀྱི་གྲོས་ཆོད་འཇོག་མ་ཐུབ་པར་ལུས་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་གྲོས་ཚོགས་ནས་ཕྱི་མིའི་གནས་བབ་དང་འབྲེལ་བའི་ཁྲིམས་ཡིག་གཏན་འབེབས་མ་བྱུང་ཚེ། སྲིད་འཛིན་གྱི་སྐུ་དབང་བེད་སྤྱོད་བརྒྱུད་དེ་དཀའ་ངལ་སེལ་རྒྱུའི་སྐོར་ནན་སྐུལ་ལན་མང་གནང་ཡོད་པ་ལྟར། ཁ་སང་རེས་གཟའ་ཕུར་བུའི་ཉིན་སྲིད་འཛིན་མཆོག་ནས་རྒྱལ་ཡོངས་བརྙན་འཕྲིན་ཐོག་ཁྲིམས་མཐུན་ཡིག་ཆ་མེད་པའི་མི་མང་ས་ཡ་མང་པོའི་བདེ་སྡུག་སེལ་ཐབས་སླད་ཁྲིམས་འཆར་ཐག་གཅོད་གསལ་བསྒྲགས་གནང་ཡོད་པ་རེད། So we're going to offer the following deal. If you've been in America for more than 5 years, if you have children who are American citizens or legal residents, if you register, pass a criminal background check, and you're willing to pay your fair share of taxes, you'll be able to apply to stay in this country temporarily without fear of deportation. སྲིད་འཛིན་མཆོག་གིས་ཨ་རིའི་ནང་ཁྲིམས་མཐུན་གྱི་ཡིག་ཆ་མེད་པའི་མི་འབོར་ཁྲོད་ཁྲིམས་འགལ་གྱི་ནག་ཉེས་མེད་པའི་རིགས་ཡོང་ཁུངས་རྒྱལ་ཁབ་ཏུ་ཕྱིར་ལོག་བྱེད་མི་དགོས་པར། ཨ་རིའི་ནང་ལས་ཞུགས་ཆོག་པའི་བཀའ་འཁྲོལ་ཐག་གཅོད་གནང་སྟེ། ཁྲིམས་མཐུན་གྱི་ཡིག་ཆ་མེད་པའི་མི་གྲངས་ས་ཡ་5ཙམ་ལ་ཆག་ཡང་ཐོབ་ཡོད་པ་རེད། ཕྱོགས་འགལ་སྤྱི་མཐུན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་རྣམས་ནས་སྲིད་འཛིན་གྱི་སྐུ་དབང་བེད་སྤྱོད་ཀྱིས་ཁྲིམས་འཆར་གཏན་འབེབས་བྱེད་རྒྱུར་དེ་སྔོན་ནས་དགག་པ་བྱེད་མུས་ཡིན་པ་ལྟར། ད་རེས་སྲིད་འཛིན་མཆོག་ནས་ཕྱིའི་གནས་བབ་ལ་ཁྲིམས་འཆར་གསལ་བསྒྲགས་གནང་བའི་རྗེས། སྤྱི་མཐུན་ཚོགས་པའི་འཐུས་མི་དང་གྲོས་ཚོགས་འོག་མའི་ཚོགས་གཙོ་ཇོན་བེ་ནན་མཆོག་གིས་སྲིད་འཛིན་གྱི་ཐག་གཅོད་འདི་བཞིན་རྩ་ཁྲིམས་དང་ལོགས་སུ་འགལ་བ་མ་ཟད། རྒྱལ་ཁབ་ཀྱི་ཁྲིམས་ལུགས་ལ་རྩིས་མེད་བཏང་བ་ཡིན་སྐོར་སྐྱོན་བརྗོད་གནང་འདུག། དབྱིན་ཇི་དང་ཨ་རི། རྒྱ་ནག་བཅས་ཀྱི་གནམ་དངོས་ཆུ་ཚད་དཔྱད་ཞིབ་རི་སྐོར་བ་ཁག་ཅིག་ནས་རྒྱ་མཚོ་ནས་མཐོ་ཚད་ཧ་ཅང་མཐོ་པོ་དང་གནམ་གཤིས་ཤིན་ཏུ་གྲང་ངར་ཅན་གྱི་ཁོར་ཡུག་ནང་འགྲོ་བ་མིའི་སྤྱི་ཚོགས་ཇི་ལྟར་ཆགས་ཐུབ་ཡོད་མེད་སྐོར་ཤེས་རྟོགས་སླད། མཐོ་སྒང་བོད་ཀྱི་ས་ཐོག་ཏུ་འགྲོ་བ་མིའི་སྤྱི་ཚོགས་ཀྱི་ཆགས་རབས་ཆགས་ལུགས་སྐོར་ཉམས་ཞིབ་གནང་བའི་སྙན་ཐོ་ཞིག US Science Journal ཞེས་ཨ་རིའི་ཚན་རིག་དུས་དེབ་ཀྱི་ནང་འདོན་སྤེལ་གནང་བཞག། ཉམས་ཞིབ་ཀྱི་སྙན་ཐོ་དེའི་ནང་མཐོ་སྒང་བོད་ཀྱི་ས་ཐོག་ཏུ་ལོ་ངོ་2000གོང་ནས་འགྲོ་བ་མི་གནས་ཡོད་པའི་རྟགས་མཚན་རེ་ཟུང་ཐོན་ཡོད་པ་དང་། དེ་ནས་ལོ་ངོ་5200ཙམ་གྱི་གོང་ས་མ་འབྲོག་ལྟ་བུའི་སྤྱི་ཚོགས་ཤིག་འཚོ་གནས་བྱེད་ཡག་འགོ་འཛུགས་བྱུང་ཡོད་ཀྱང་། ས་མཐོའི་བོད་སྟེང་སྤྱི་ཚོགས་གཏན་དུ་གཞིས་ཆགས་པའི་ལོ་རྒྱུས་དེ་ལོ་ངོ་3600ཙམ་ནས་འགོ་འཛུགས་བྱུང་ལུགས་གསལ་འདོན་གནང་བཞག། མཚམས་འདིར་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་གྱི་གསར་འགྱུར་ལ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གསར་འགྱུར་དཔྱད་གཏམ་གྱི་ལེ་ཚན་དེ་མུ་མཐུད་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། གསར་འགྱུར་དཔྱད་ཞིབ་ཀྱི་ལེ་ཚན་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། ལེ་ཚན་གཙོ་སྐྱོང་ཞུ་མཁན་ཕྲན་པདྨ་སྟོབས་རྒྱལ་ཡིན། དེ་རིང་གི་བསྐྱར་ཞིབ་ཀྱི་ལེ་ཚན་དེ་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཉེ་ཆར་རྒྱ་ནག་དང་འབར་མ། ཨ་སི་ཀྲོ་ལི་ཡ་བཅས་རྒྱལ་ཁབ་གསུམ་ནང་ལ་ཡང་གཟིགས་སྐོར་གནང་བ་རེད། དེའི་ཐད་ལ་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་མང་པོ་ཐོན་ཡོད་པ་སོང་ཙང་། མི་རབས་གསར་པ་ཞེས་པའི་ལེ་ཚན་གཙོ་སྐྱོང་གནང་མཁན་དོན་གྲུབ་རྣམ་རྒྱལ་ལགས་དང་། ད་ག་ནང་བཞིན་པ་བུད་མེད་ཀྱི་ལེ་ཚན་ཐོག་ལ་ཡང་ཨ་ནི་གཅིག་ལེ་ཚན་གཙོ་སྐྱོང་གནང་མཁན་རྡོ་རྗེ་མཚོ་དང་ལྷན་དུ་ང་ཚོས་དཔྱད་ཞིབ་ཞུ་བ་ཡིན། ཐོག་མར་ངས་རྡོ་རྗེ་མཚོ་ལ་བཀའ་འདྲི་ཞུ་ཡ་ལ་ཡ། ཨ་ནི་རྒྱ་ནག་གི་སྲིད་འཛིན་དང་ཨ་མི་རི་ཀའི་སྲིད་འཛིན་མཇལ་འཕྲད་ག་དུས་གནང་པ་ཡིན་ནའི། ཨ་ནི་བོད་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་ག་དུས་ཡིན་ནའི་ཅིག་བོད་ཀྱི་གནད་དོན་དེ་གླེང་སློང་གནང་ཞུ་གི་ཡོད་རེད། ད་རིང་འདི་ནང་དེ་འདྲའི་བཀའ་མོལ་འདི་གནང་ཡ་གི་འདི་བྱུང་ཡོད་ན། ཨོ། དེ་འདྲའི་བཀའ་མོལ་གནང་ཤག་ཨ་ནི་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་མཇལ་འཕྲད་གནང་བའི་སྐབས་དེ། སྲིད་འཛིན་ཨོ་བྷ་མ་གིས་འགྲོ་བ་མིའི་ཐོབ་ཐང་གི་སྐོར་གླེང་མོལ་གནང་ཤག་ད་ཐོག་མར་སྲིད་འཛིན་ཨོ་བྷ་མ་གིས་ན་ད་མི་རིགས་གང་ཟིག་ཡིན་ན། ཕོ་མོ་གང་ཟིག་ཡིན་རུང་། རྒྱལ་ཁབ་གང་ཟིག་ཡིན་ན། འགྲོ་བ་མིའི་ཐོབ་ཐང་དེ་གཅིག་མཚུངས་དགོས་ཀྱི་རེད། དེ་ཡིན་ཙང་ཨ་མི་རི་ཀའི་གཞུང་གིས་ང་ཚོ་ད་ཅིག་འགྲོ་བ་མིའི་ཐོབ་ཐང་གི་སྒང་དེ་ལ་ཅིག་གཙོ་བོ་དོན་གཉེར་གནང་གི་ཡོད་ཟེར་གསུངས་ཤག་ད་འདས་པའི་ལོ་རྒྱུས་ཀྱི་ནང་ནས་འགྲོ་བ་མིའི་ཐོབ་ཐང་གཅིག་མཚུངས་རག་པ་དེ་རྐྱེན་བྱས་ནས་རྒྱལ་ཁབ་ད་དེ་ཚོའི་ནང་ད་ཅིག་ཡར་རྒྱས་ཕུན་སུམ་ཚོགས་པ་ཡོང་ནོ་ད་ལོ་རྒྱུས་ཀྱི་བདེན་དཔང་བྱས་ཡོད་རེད། དེ་གསུངས་པ་དང་མཉམ་དུ་ད་ཨ་མི་རི་ཀའི་གཞུང་གིས་བོད་དེ་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་ལ་ངོས་འཛིན་གྱི་ཡོད། ཨ་ནི་བོད་རང་བཙན་ལ་རྒྱབ་སྐྱོར་གནང་གི་མེད། ཨ་ནི་ཡིན་ན་ར་ད་བོད་ཀྱི་རིག་གཞུང་དང་འགྲོ་བ་མིའི་ཐོབ་ཐང་ར། ཨ་ནི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་རྒྱུ་དེ་དཔེ་གལ་ཆེན་པོ་རེད་ཟེར། དེའི་སྒང་ང་ངས་སྐུལ་འདེད་ཞུ་གི་ཡོད་ཟེར་གསུངས་ཤག་ཨ་ནི་ཞི་ཅིན་ཕིང་གི་ཁ་ཐུག་དེ་ལ་ཨ་ནི་སྲིད་འཛིན་ཨོ་བྷ་མ་གི་འབོད་སྐུལ་དེ་ལ་ཅིག་ལན་འདྲ་བོ་མ་སོང་ན་སྐྱོན་འདི་ཙམ་པ། ད་ཅིག་ཐད་ཀར་བོད་ཀྱི་གནད་དོན་དེ་དངོས་སུ་མིང་བཟུང་ནས་བཤད་མེད་ན་ཡང་། ད་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་ཕྱིན་ཡོད། ད་དུང་ཡང་ཡར་རྒྱས་གཏོང་ཡ་མང་པོ་ཅིག་ཡོད་ཟེར་གསུངས་ཤག་ལགས་ལགས་སོ། ཨ་ནི་ངས་ད་ལྟ་སྲིད་འཛིན་རྣམ་པ་གཉིས་བྱས་པའི་སྐབས་ལ་ཡ་ད་ཅིག་གི་ཨ་ནི་བྱས་རྗེས་ཆེ་ཤོས་གཅིག་ད་ལོ་རྒྱུས་ཀྱི་མཚམས་ཐོ་ལྡན་པའི་གནམ་གཤིས་འགྱུར་ལྡོག་ཐོག་ལ་ཡ་ཅིག་གྲོས་འཆམ་བྱུང་བ་རེད་ཟེར་བའི་དེ་ཧེབ་ཤོར་གྱི་འདུག་ཨ། དེའི་སྐོར་ག་རེ་ཞིག་བྱུང་ཡོད་ན། ལགས། ད་འདི་རེད། ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་སྲིད་འཛིན་ཨོ་བྷ་མ་གཉིས་མཇལ་བའི་སྐབས་ལ་ཡ་ད་ད་ལྟ་གནམ་གཤིས་སྐོར་ལ་གྲོས་མཐུན་ཅིག་བཞག་པ་རེད། ད་འདི་སྲིད་འཛིན་རང་གི་ད་སྲིད་འཛིན་ལས་དུས་ནང་ལ་ཡ་བྱས་རྗེས་ཆེ་ཤོས་ཅིག་ཡིན་པ་ཅིག་ལ་མང་པོས་ངོས་འཛིན་འདུག་ཨ་ནི་ལྷག་པར་དུ་ད་ཅིག་རྒྱབ་ལྗོངས་ཀྱི་ཐོག་ནས་གཟིགས་པ་ཡིན་ན། འཛམ་གླིང་ཁོར་ཡུག་གི་ཐོག་ལ་ཡ་ད་གནམ་གཤིས་ཚ་དྲོད་རྒྱས་པ་དང་། ཅིག་མཁའ་རླུང་འབག་བཙོག་གནད་དོན་དེ་ཚོ་གལ་ཆེན་པོ་ཆགས་བྱས་97ལོ་ལ་ཡ་ད་ལྟ་ཀིའོ་ཏོ་ཆིངས་ཡིག་བྱས་བྱས་འཛམ་གླིང་ཁོར་ཡུག་གི་ཆིངས་ཡིག་ཅིག་བཞག་ཡོད་རེད། དེ་ནས་ལོ་གཉིས་གོང་ལ་ཡ་ད་ལྟ་ནོར་ཝེ་རྒྱལ་ས་ཨོ་སི་ལོ་ནང་ལ་ཨོ་སི་ལོ་ཆིངས་དོན་ཅིག་བཞག་ཡོད་རེད། ད་འདི་ཚང་མ་འདི་རེད། འཛམ་གླིང་ཚ་དྲོད་དེ་མར་ཚད་གཞི་ཉུང་རུ་བཏང་ཡའི་ཆེད་དུ། ཡིན་ནའི་དངོས་སུ་ལག་ལེན་འཁེལ་ཏེ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་ཆགས་སའི་རྐྱེན་ཐུག་ས་གཙོ་བོ་དེ་རྒྱ་ནག་ལ་ཡ་ཐུག་བསྡད་འདུག་འཛམ་གླིང་ནང་ལ་ཡ་དེ་ཅིག་མཁའ་རླུང་འབག་བཙོག་བཏང་མཁན་མཐོ་ཤོས་དེ་རྒྱ་ནག་ཆགས་བསྡད་ཡོད་རེད། རྒྱ་ནག་གིས་འཛམ་གླིང་གནམ་གཤིས་ཚ་དྲོད་ཀྱི་ཆིངས་དོན་སྒང་ལ་ཡ་ལག་ལེན་འཁེལ་ཡས་ཀྱི་ཐོག་ནས་ད་ལྟ་བར་དུ་ཁས་ལེན་བྱས་པ་དང་ལག་ལེན་བསྟར་བའི་གནས་ཚུལ་ཡོང་གི་ཡོད་མ་རེད། ད་འདི་སྒང་ལ་ཡ་གཉིས་པ་དེ་འཛམ་གླིང་ནང་ལ་མཁའ་རླུང་འབག་བཙོག་བཟོ་མཁན་གཙོ་བོ་དེ་ཨ་རི་ཆགས་བསྡད་ཡོད་རེད། བྱས་ཙང་ད་རྒྱལ་ཁབ་འདི་གཉིས་མཉམ་པོ་ལ་ཡ་ཟུང་དུ་འབྲེལ་བྱས་ད་མཁའ་རླུང་འབག་བཙོག་གི་ཚད་གཞི་དམའ་རུ་གཏང་གི་ཏན་ཏན། ཁོ་རང་གཉིས་ཀྱིས་བཞག་པའི་ཆིངས་ཡིག་གི་ད་ནང་དོན་གཙོ་བོ་དེ་འདི་རེད། ལགས་ལགས་སོ། དོན་གྲུབ་ལགས། ད་དེ་ནས་ང་ཚོ་སྲིད་འཛིན་གྱི་མཛད་འཕྲིན་དེ་ཞེ་པོ་ཅིག་རྒྱས་པོ་བྱུང་ཡོད་རེད། ཡིན་ནའི་ད་རྒྱ་ནག་གི་ནང་ལ་ཡ་ཅིག་གི་ད་མཛད་འཕྲིན་དེ་གི་གྲུབ་པའི་རྗེས་ལ་ཡ་ཨ་ནི་འབར་མ་ལ་ཆིབས་བསྒྱུར་གནང་བ་རེད། རྩ་བའི་འབར་མ་གི་ནང་ལ་ཡ་དེ་གནས་ཚུལ་དེ་གཙོ་བོ་དེ་ག་རེ་ཟེར་ན། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མཐུན་ཚོགས་ཀྱི་ཡང་ལྷན་ཚོགས་ཆེན་པོ་ཅིག་ཚུགས་ཡོད་རེད། དེའི་ནང་ལ་ཡ་ད་སྲིད་འཛིན་ཅིག་ཕེབས་ཡོད་རེད། དེའི་སྐབས་ལ་ད་གལ་ཆེ་ཤོས་དེ་ད་ལྟ་འབར་མའི་ནང་ལ་ཡ་དམངས་གཙོའི་བཅོས་བསྒྱུར་དགོས་ཟེར་བྱས་སྔོན་མ་སྲིད་འཛིན་གྱིས་ད་ལྟ་ལོ་དྲུག་དང་པོའི་སྐབས་ལ་ཡ་ཤུགས་ཞེ་པོ་བསྐྱོན་པ་རེད། ཨ་ནི་དེའི་ཆེད་དུ་དཔེར་ན་དེ་དཔལ་འབྱོར་ཉེས་ཆད་བཀལ་བ་མང་པོ་ཅིག་ཕར་ཕྱིར་བསྡུ་གནང་བ་རེད་བ། ད་ཆ་ཕ་གིའི་སྲིད་འཛིན་ཕ་གིའི་དངོས་སུ་ཡང་བསྐྱར་ཕེབས་པའི་སྐབས་ལ་ཡ་ད་དེ་འབར་མའི་ནང་གི་ད་ཅིག་བཅོས་བསྒྱུར་དེ་ག་ཚོད་རེ་བྱུང་ཡོད་པའི་སྐོར་ལ་དགོངས་ཚུལ་ག་རེ་གསུངས་ཡོད་ན། ལགས། ད་ལྟ་སྲིད་འཛིན་ཨོ་བྷ་མ་འབར་མར་ཕེབས་པ་དེ་ཐེངས་གཉིས་པ་ཆགས་ཡོད་རེད། 2012ལོ་ལ་ཡ་ཐེངས་དང་པོ་ཕེབས་པ་རེད། ད་དེ་ནས་བཟུང་ད་ལྟའི་བར་ལ་ཡ་འབར་མ་ནང་ལ་དམངས་གཙོའི་གི་ཐོག་ནས་ཡིན་པ་ན་འཕེལ་རིམ་དེ་སྔོན་མ་རྩིས་བྱས་པ་ན་ཞེ་དྲག་གི་མཐོ་རུ་ཕྱིན་བསྡད་ཡོད་རེད། ཨ་རིའི་སྲིད་འཛིན་མཆོག་གིས་ད་ལས་དུས་གཙང་འགྲོ་བ་ལ་ཡ་ལོ་གཉིས་མ་གཏོགས་ལྷག་ཡོད་མ་རེད་དེ། ཕྱི་འབྲེལ་སྲིད་ཇུས་ཐོག་ནས་ཨ་རིའི་སྲིད་འཛིན་གྱིས་ད་རྒྱལ་ཁ་དང་མ་སོང་ནས་གཅིག་འབར་མ་ནང་ལ་བཅོས་བསྒྱུར་བཏང་ཐུབ་པ་དེ་ད་བྱས་རྗེས་ཁོང་ལ་ཡ་མང་པོས་བརྩིས་བསྡད་ཀྱི་འདུག་ཡིན་ནའི་ད་ལྟའི་ཕ་གི་ལ་ཡ་དངོས་སུ་ཕེབས་པའི་སྐབས་དེ། ཅིག་ཕྱོགས་ཡོངས་ནས་འབར་མ་ནང་ལ་དམངས་གཙོ་ཐོབ་ཐང་རེད་འགྲོ་ཅིག་ད་ལྷག་པར་དུ་ལོ་རྗེས་མ་ཆ་བཞག་ན་རྒྱལ་ཡོངས་འོས་བསྡུ་ཡོང་གི་ཡོད་རེད། དེ་ཚོ་ཚང་མ་ལ་བསྔགས་བརྗོད་གནང་ཡོད་རེད། ད་འདི་ཚང་མ་དམངས་གཙོའི་འཕེལ་རིམ་གྱི་ཆ་ཤས་ཆགས་འགྲོ་གི་ཡོད་རེད་པ། ཡིན་ནའི་འབར་མ་ནང་ལ་ཡང་དཀའ་ངལ་ཆེན་པོ་ཅིག་ད་ཡང་དམངས་གཙོའི་ཅིག་མདུན་སྐྱོད་ཕྱིན་པ་དེ་ཕྱིར་བཤིག་བརྒྱབ་པའི་རྣམ་པ་དང་མ་སོང་ནས་དེ་ད་ལྟ་འབར་མ་ནང་ལ་ཡང་ར་ཁེན་ཟེར་མངའ་སྡེ་འདི་ནང་ལ་ཡང་ཨིན་རོ་ཧིན་གྱ་ཟེར་ཁ་ཆེ་གྲངས་ཉུང་མི་རིགས་ཐོག་ལ་ད་འདས་པའི་ལོ་གཉིས་ནང་ལ་ཡང་ཕ་གའི་ནང་པ་ཚོས་ཀྱིས་ད་ཅིག་དྲག་གནོན་བྱས་པའི་གནས་ཚུལ་དེ་རྒྱ་ཆེན་པོ་ཆགས་ཡོད་རེད། འདིའི་ནང་ལ་ཡང་འདིའི་བཀག་འགོག་ཆེད་དུ་གཞུང་གིས་སྲིད་ཇུས་ལག་བསྟར་བྱས་པ་དེ་ཚོ་མངོན་གསལ་དོད་པོ་མེད་པ་དེ་གཅིག་ད་འདིའི་རྙོག་དྲ་འདིའི་འོག་ནས་ད་ལྟ་ཁ་ཆེ་གྲངས་ཉུང་མི་རིགས་འབུམ་ལྷག་ཚོས་སོ་སོའི་ལུང་པ་ནས་ཅིག་ས་གནས་གཞན་ལ་གནས་སྤོ་བྱས་རྗེས་གང་ལྟར་སོ་ཁ་ག་ས་ག་ན་ལྷག་སྟེ་གནས་ཚུལ་ཅིག་ཆགས་ཡོད་རེད། འདི་ཚོའི་གནས་ཚུལ་འདི་ཚོ་ད་ལྟ་གླེང་སློང་གནང་བཞག་ཡིན་ནའི། གནས་ཚུལ་འདི་ཚོ་ལ་རྐྱེན་པས་ཨ་རི་གཞུང་གི་ཐོག་ནས་ཡང་འབར་མ་ལ་ཡང་དཔལ་འབྱོར་ཉེས་ཆད་འཕར་མ་འགེལ་ཡས་དང་སྔས་མ་ཕྱིར་བསྡུ་གནང་པ་དེ་བསྐྱར་དུ་ཡང་དཔལ་འབྱོར་ཉེས་ཆད་འགེལ་ཡས་དང་དེ་འདྲས་མང་པོས་རེ་བ་བརྒྱབ་འདུག་དེ་ད་ལྟ་སྲིད་འཛིན་གྱིས་འདི་ཁྱོན་གནང་མི་འདུག་ད་དེ་ནས་ཕྱོགས་གཉིས་ནས་ཡང་བཟང་ཕྱོགས་ཀྱི་ཐོག་ནས་ད་འབར་མ་ནང་དམངས་གཙོའི་ཅིག་འཕེལ་རིམ་འདི་ཡར་རྒྱས་འགྲོ་དགོས་ཀྱི་རེད་ཅེས་འདི་ག་བཀའ་མོལ་གནང་ཡོད་རེད། ད་འདི་གི་མཚོན་དོན་དང་མ་སོང་ནས་ཅིག་འབར་མའི་ཕྱོགས་འགལ་ཚོགས་པའི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ཨང་སན་སུ་ཀི་ཁོ་རང་གཟིམ་ཁང་ནང་ལ་ཡང་སྲིད་འཛིན་མཇལ་ཁ་ཐེབས་མཇལ་བའི་སྐབས་ལ་བཀའ་མོལ་གནང་སྟངས་དང་ག་རེ་གསུངས་པ་རེད་ཟེར་ན། འབར་མ་གི་ད་ལྟའི་འོས་བསྡུའི་འགྲོ་ལུགས་ནང་ལ། ལྕམ་ཨང་སན་སུ་ཀི་ཁོ་རང་སྲིད་འཛིན་ནང་ལ་ཡང་བཞེངས་ཆོག་པ་མ་རེད། ཆབ་སྲིད་ཚོགས་པའི་ཐོག་ནས། དེ་ཆེད་མངགས་ཁོ་རང་ལ་དམིགས་པ་ནང་བཞིན་ལོ་གཉིས་གོང་ལ་ཡང་འོས་བསྡུའི་སྒྲིག་གཞི་ལ་བསྐྱར་བཅོས་བྱས་རྗེས་དེའི་ནང་ལ་ཆ་རྐྱེན་གཅིག་ད་མང་པོས་གསུང་ཡ་ལ་ཡང་ཁོ་རང་ལ་འདིར་བྱས་བཞག་པ་རེད། ཆ་རྐྱེན་འདི་ནང་ལ་ཡང་འབར་མའི་མི་སེར་ཡིན་པ་ནི་འདི་གི་བཟའ་ཚང་རེད། ཡང་ན་ཕྲུ་གུ་རེད། འདི་ཕྱིའི་རྒྱལ་ཁབ་ཀྱི་མི་སེར་ཡིན་པས་ན་དོ་བདག་དེ་བཞེངས་ཆོག་གི་མ་རེད། དེ་བཟོས་དུས་ཨང་སན་སུ་ཀི་གིས་ཁོ་རང་གི་སྐུ་ཟླ་དེ་ད་དམ་པ་རེད་བ། སྐུ་ཟླ་དམ་པ་དེ་ཕྱི་རྒྱལ་མི་རིགས་རེད། ཁོ་རང་གི་ཨ་བ་གཉིས་དེ་ཕྱི་རྒྱལ་མི་སེར་ཆགས་བསྡད་རེད། དེའི་ཐོག་ནས་བྱས་ཙང་འདི་ཚོ་དངོས་གནས་དམངས་གཙོའི་འགྲོ་སྟངས་འགྲོ་ལུགས་དང་མ་མཐུན་པ་རེད་ཅེས་སྲིད་འཛིན་གྱིས་གསུངས་བཞག་ཡིན་ནའི་ཡང་ཆབས་ཅིག་ད་སྒྲིག་གཞི་དེ་བཅོས་བསྒྱུར་གཏང་དགོས་གསུང་ཡ་བྱས་པ་དེ་སྲིད་འཛིན་ཨོ་བྷ་མ་གིས་གསུངས་མི་འདུག་བྱས་ཙང་མང་པོས་ཀྱིས་ཅིག་ད་ཕྱོགས་གཉིས་ནས་སྐྱོན་བརྗོད་བྱས་པ་ཅིག་ཡང་བསྔགས་བརྗོད་བྱས་པ་བཟོ་འདྲ་ཅིག་གང་ལྟར་འབར་མ་ནང་ད་ལྟ་ག་རེ་འགྲོ་བཞིན་པ་དེ་མུ་མཐུད་འགྲོ་ཡ་ལ་ཡང་ཤུགས་སྐྱོན་དགོས་པ་དེ་རྣམ་པ་དེ་འདྲས་ཟེར་གྱི་འདུག་ལགས་སོ། ད་ལྟ་སྲིད་འཛིན་ཨོ་བྷ་མ་གིས་འབར་མའི་གནད་དོན་ཐོག་ལ་ཡང་དེ་ཁོ་རང་གིས་ད་ཕན་ཤུགས་སྐྱོན་ས་གཙོ་བོ་ཅིག་ད་ལྟ་རོབ་ཙམ་ཅིག་དོན་གྲུབ་རྣམ་རྒྱལ་ལགས་ཁོང་ངོ་སྤྲོད་གནང་པ་ནང་བཞིན་རེད། དེའི་ཐོག་ལ་ད་གང་ལྟར་ཅིག་གཅིག་གི་གནད་དོན་ཅིག་ལྕམ་ཨང་སན་སུ་ཅི་ད་དངོས་གནས་ཅིག་གི་ད་དམངས་གཙོའི་ལུགས་དང་མཐུན་པའི་ཐོག་ནས་མ་འོངས་པ་ལ་ཡང་ཅིག་ག་ཚོད་འབར་མའི་གི་ད་ཅིག་འགོ་ཁྲིད་ལ་འོས་ཡས་ཀྱི་ད་ཅིག་རེ་བ་ཞེ་པོ་ཅིག་གནང་བྱས་ནས་བྱུང་ན་ནི་པའི་ཨོ་བྷ་མས་ཉི་མ་གཅིག་གི་ཨ་ནི་པའི་ད་ཁོང་པའི་དེ་རྒྱ་ནག་གི་ག་ཚོད་རེད་སོ་ཁོང་ད་འབར་མའི་དཔེར་ན་དབུ་ཁྲིད་ཀྱི་ཚུལ་ངོ་བོའི་ཐོག་ནས་མཉམ་དུ་པའི་ཕྱག་ལས་གནང་ཡས་ཀྱི་དེ་འདྲའི་རེ་བ་གནང་པ་རེད། ཡིན་ནའི་དེ་ཡང་ད་ཁག་པོ་ཆགས་པའི་གནས་ཚུལ་ཞིག་མཐོང་གི་ཡོད་རེད། ཡིན་མིན་དེ་མ་ཡིན་པའི་ད་ཅིག་གི་ད་ད་ལྟ་དོན་གྲུབ་རྣམ་རྒྱལ་ལགས་རོབ་ཙམ་གསུངས་སོང་སྟེ། ད་ལྟ་རོ་ཧིན་གྱ་ཟེར་ཁ་ཆེའི་མི་རིགས་ཀྱི་གནས་སྟངས་དེ་ཞེ་དྲག་གི་ཉག་ཕྲ་པོ་ཞིག་ཆགས་བསྡད་ཡོད་རེད། དེའི་གི་ད་ཅིག་ཉག་ཕྲ་པོ་དེ་འགོ་ཚུགས་ཆགས་ཡས་ཀྱི་རྒྱབ་ལོགས་ལ་ཅིག་འགག་རྩ་རེ་ཞིག་ག་རེ་ཐུག་གི་ཡོད་ན། རེད་རེད། ད་ད་རེས་སྲིད་འཛིན་ཨོ་བྷ་མ་གིས་མེན་མར་གི་སྲིད་འཛིན་ཐན་སེན་དང་མཉམ་དུ་སྐུ་སྒེར་གྱི་ངོས་ནས་ངོ་བོ་གི་ཐོག་ནས་མཇལ་འཕྲད་ཅིག་གནང་ཤག་དེ་ཁ་ཐུག་དེ་ལ་ད་ཅིག་གཙོ་བོ་དེ་སྲིད་འཛིན་ཨོ་བྷ་མ་གིས་གཙོ་བོ་དེ་ད་འབར་མའི་མང་གཙོ་དེ་ཡར་རྒྱས་གཏོང་ཡག་གི་དོན་དག་དེ་གཅིག་བྱས། ཨ་ནི་ད་ལྟ་རོ་ཧིན་གྱ་ཟེར་ཡག་གི་མི་རིགས་དེ་ད་ཅིག་དབྱེ་འབྱེད་ཀྱི་དཀའ་ངལ་ད་རྙོག་དྲ་ཆེན་པོ་ཅིག་ཐུག་ཡོད་རེད་བ། དེའི་སྐོར་དེ་དོན་དག་གཙོ་བོ་དེ་བཟུང་ཡོད་རེད་གསུང་གི་འདུག་ད་ཨ་མི་རི་ཀའི་ཕྱོགས་ཀྱི་མཐོ་རིམ་དཔོན་རིགས་ཅིག་དེ་ཨ་མི་རི་ཀའི་སྲིད་འཛིན་མཉམ་དུ་ཕེབས་མཁན་ཅིག་གིས་གསུངས་པ་ཡིན་ན། ད་མེན་མར་གྱི་སྲིད་འཛིན་དང་མཉམ་དུ་བཀའ་མོལ་གནང་དུས་ཙམ་པ་རོ་ཧིན་གྱ་ཟེར་ཡ་མི་རིགས་དེའི་མིང་དེ་ཡང་སེ་ཡང་སེ་གསུངས་བྱས། ཨ་ནི་དེའི་དཀའ་རྙོག་གི་གནད་དོན་དེ་ད་ཅིག་ནན་ནན་ཅག་ཅག་གི་གསུངས་ཡོད་པ་དེ་གསུང་གི་འདུག་ཨ་ནི་ད་རོ་ཧིན་གྱ་ཟེར་ཡ་དེ་ད་མི་རིགས་དེ་མེན་མར་གྱི་ནང་ལོགས་ལ་མི་གྲངས་ས་ཡ་1་ཙམ་མ་གཏོགས་མི་འདུག་ཨ། དེ་ཡིན་དུས་ཙམ་པ་ད་འབར་མའི་ནང་པའི་མི་རིགས་དང་ཨ་ནི་རོ་ཧིན་གྱ་གི་བར་ལ་དཀའ་ངལ་བྱུང་བྱས་ཨ་ནི་ཟིང་འཁྲུག་བྱུང་། ཨ་ནི་རོ་ཧིན་གྱ་མི་རིགས་ཀྱི་སྟོང་ཕྲག་མང་པོ་པའི་རང་ཡུལ་ནས་བསྡད་མ་ཐུབ་པ་བྱས་ཕྱི་ལོགས་འགྲོ་དགོས་བྱུང་། ཨ་ནི་ད་ལྟ་ཡང་སྟོང་ཕྲག་མང་པོ་ཅིག་བསད། དེ་འདྲའི་གི་དོན་དག་ད་དཔེ་ཛ་དྲག་པོ་བྱུང་ཡོད་རེད་བ། དེའི་སྒང་ལ་ད་སྐྱབས་མགོན་རིན་པོ་ཆེ་གི་དེ་སྐྱོན་བརྗོད་ཟེར་ན་མ་རེད། ད་ཅིག་ཡང་ཡང་གསུང་གི་འདུག་བ། ལགས་ལགས་སོ། ད་ལྟ་ང་ཚོས་ད་ཅིག་བཀའ་མོལ་གནང་དགོས་ཀྱི་ཅིག་ད་རྒྱལ་ཁབ་གསུམ་པ་ལ་ཡང་ཅིག་གི་ཨ་སི་ཀྲེ་ལི་ཡ་ཆགས་ཀྱི་ཡོད་རེད། ཅིག་ད་མི་སྒེར་ཡ་ད་ཅིག་གི་ད་རྩ་བའི་ཅིག་དཔལ་འབྱོར་གྱི་འཛམ་བུ་གླིང་གི་དཔལ་འབྱོར་ཡར་རྒྱས་བཏང་ཡ་ད་དཔལ་འབྱོར་ཉམས་པ་སླར་གསོ་བྱེད་ཡ་གི་ཆེད་དུ་རེད། དེ་ཡིན་ནའི་དེའི་སྐབས་ལ་ཡ་ད་ཡང་ཅིག་དེ་མ་དཔལ་འབྱོར་མ་ཡིན་པའི་ད་ཛ་དྲག་གི་གནས་ཚུལ་འདི་ག་གེར་བྱུང་ཡོད་རེད། དེ་རྣམས་ཀྱི། ལའོ། ད་ལྟ་བྷི་རི་སི་བྷེན་ལ་ཚོགས་བསྡད་པ་དེ་G20བྱས་བྱས་ད་འཛམ་གླིང་ནང་གི་འབྱོར་ལྡན་རྒྱལ་ཁབ་20གི་ཚོགས་འདུ་བྱས་བྱས་ད་ཅིག་ལོ་ལྟར་ཚོགས་བསྡད་ཡོད་རེད། ད་འདི་སྔོན་མ་ཡིན་པ་ན་ཚོགས་འདུ་འདི་ཚོའི་སྐབས་ལ་ཡ་སྤྱིར་བཏང་འཛོམས་པ་ཞིག་མ་གཏོགས་ཐག་ཆོད་པའི་གནས་ཚུལ་ཞེ་པོ་ཞེ་པོ་གི་གྲུབ་འབྲས་མ་ཐོན་པ་དང་དེ་འདྲས་མང་པོས་ཀྱི་ལྟ་སྟངས་ནང་ལ་འདུག་ཡིན་ནའི་ཏན་ཏན་ཨོ་སི་ཀྲོ་ལི་ཡ་བྷི་རི་སི་བྷེན་ཚོགས་འདུ་ཚོགས་པ་དེའི་ནང་ལ་ཡ་ཕྱོགས་གཅིག་རྣམ་པ་གཅིག་གསལ་པོ་ག་རེ་བཏོན་འདུག་ཚོགས་འདུའི་ཞོར་དང་མཉམ་པོ་རེད་པ། དེའི་ནང་ལ་ཡ་ད་དེང་སང་ཡུཀ་རེན་རྒྱལ་ཁབ། ཤར་ཡུ་རོབ་ཀྱི་ཡུཀ་རེན་རྒྱལ་ཁབ་ནང་ལ་ཡ་རྩོད་རྙོག་ཞེ་པོ་ཆགས་བསྡད་ཡོད་རེད། དེའི་གོང་ལ་ཡ་ཡང་ཡུཀ་རེན་གྱི་ཆ་ཤས་ཡིན་པ་ཀི་རི་མི་ཡ་ཟེར་དེ་ར་ཤི་ཡས་བཙན་འཛུལ་བྱས་རྗེས་གང་ལྟར་ར་ཤི་ཡའི་ཁྱབ་ཁོངས་ལ་ཡ་ཕྱིན་པ་རེད། ད་དེ་ཚོའི་གནད་དོན་ཚང་མ་ཡ་ཕྱོགས་གཅིག་གླེང་སྟེགས་གཅིག་སྒང་ལ་འབུར་འདྲ་ཞིག་ལངས་བྱས། དེ་འདྲའི་ར་ཤི་ཡའི་སྲིད་འཛིན་ལ་ཡང་ཁོ་ཚོས་སུན་གཙེར་ཞེ་པོ་བཟོས་པ་ཅིག་རྒྱལ་ཁབ་ཚང་མའི་འགོ་ཁྲིད་ཚོས། དཔེར་ན་ཨོ་སི་ཀྲོ་ལི་ཡའི་ཊོ་ནི་ཨེ་བོཊ་ཡིན་པ་ནི་རེད། ཨིང་ལན་གྱི་ཌེ་བིད་ཁེ་མ་རོན་དང་ཨ་རིའི་ཨོ་བྷ་མ། འཇར་མན་གྱི་ཨན་ཇེ་ལ་མར་ཀེལ། ཁོ་རང་ཚོ་ཚང་མས་མི་རེ་རེ་གཉིས་རེ་གི་ཐོག་ནས་སྲིད་འཛིན་པུ་ཏིན་ལ་ཡང་ར་ཤི་ཡ་གིས་ཡུཀ་རེན་ནང་ལ་ཐེ་ཇུས་བྱས་པ་དང་། ལྷག་པར་ཡུཀ་རེན་ནང་ལ་ཡང་ད་ལྟ་ད་ཅིག་ནང་འཁྲུག་ནང་མ་ཚོ་ནས་ཤོར་བསྡད་པ་འདི་རྒྱབ་ལ་ཡང་ཇུས་འགོད་དང་འདི་ན་ཐེ་ཇུས་དང་ལག་པ་ཡོད་མཁན་དེ་ར་ཤི་ཡ་ཡིན་པ་འདི་ཚོ་མཚམས་འཇོག་བྱེད་དགོས་རེད་ཅེས། འདིའི་སྒང་ལ་ཡང་བཀའ་མོལ་དུ་ཅིག་ད་ཞལ་གཅིག་ལྕོགས་ཀྱི་བཀའ་མོལ་དང་མ་སོང་ནས་གསུངས་བྱས། གང་ལྟར་ར་ཤི་ཡའི་སྲིད་འཛིན་ཚོགས་འདུ་མཇུག་མ་སྒྲིལ་བའི་ཉི་མ་གཅིག་གོང་ལ་ཡང་མཐའ་མའི་ཚོགས་འདུ་ལ་མ་ཞུགས་པ་བྱས་བྱས་ཕར་ཐེབས་པའི་གནས་ཚུལ་དེ་འདྲས་ཅིག་ཆགས་ཤག་ཡིན་ནའི་རྩ་བའི་དེ་འདྲའི་ཚོགས་འདུ་དེ་ཁྱེད་རང་གསུངས་པ་ནང་བཞིན་དཔལ་འབྱོར་ཚོགས་འདུ་ཞིག་རེད། ད་དཔལ་འབྱོར་གྱི་ཐོག་ནས་འབྱོར་ལྡན་རྒྱལ་ཁབ་20འི་ནང་ལ་དེ་ཚོ་ཚང་མའི་ནང་ལ་དཔལ་འབྱོར་ཡག་པོ་བྱུང་བ་ན་འཛམ་གླིང་ཐོག་སྤྱི་ཡོངས་ཐོག་ལ་ཤུགས་རྐྱེན་ཡོད་ཙང་། དེ་ཚོའི་གི་དཔལ་འབྱོར་ཡར་རྒྱས་བཏང་ཡ་ཆེད་དུ་ལས་ཁོ་རང་ཚོའི་མཐའ་མའི་མོས་མཐུན་ནང་ལ་འབྱོར་ལྡན་རྒྱལ་ཁབ་20ཚང་མས་ཀྱི་ལོ་རེའི་གི་GDPཟེར་གྱི་རེད་པ། ད་རྒྱལ་ཡོངས་ཀྱི་ཐོན་སྐྱེད་ཡོང་འབབ་འདི་བརྒྱ་ཆ་2གི་ཡར་སྤར་ཆ་བྱེད་ཐུབ་པ་བྱེད་ཀྱི་ཡིན། འདི་བྱས་ལ་རྒྱལ་ཁབ་སོ་སོའི་ནང་ལ་ཡ་ལས་མེད་ཀྱི་གྲངས་ཀ་དེ་མར་ཞེ་དྲག་ཉུང་རུ་བཏང་སྟབས་ལས་ཀ་གསར་པ་བཟོ་ཐུབ་ཡས་དང་། དེ་ནང་བཞིན་དེ་ཚོའི་ཆེད་དུ་ལ་ཡ་མ་རྩ་འཛུགས་མཁན་རྒྱ་ཆེ་རུ་ཞེ་པོ་བཏང་གི་ཡིན། ཡིན་ནའི་མ་རྩ་དེ་ག་འདྲས་བཙུགས་ཀྱི་རེད། ལས་མེད་དཀའ་ངལ་ག་འདྲས་སེལ་གྱི་རེད། འདི་ཞིབ་ཕྲའི་ཐོག་ནས་གས་ཁ་གསལ་གས་མི་འདུག་དེ་དང་མཉམ་པོ་ད་དེང་སང་ཨ་ཧྥེ་རི་ཀའི་ནང་ལ་ཨི་བོ་ལ་བྱས་བྱས་ད་ནད་ཡམས་ཛ་དྲག་ཆེན་པོ་དེ་དེའི་སྒང་ལ་ཡ་རྒྱལ་སྤྱིའི་ཐོག་ནས་གདོང་ལེན་ག་འདྲས་བྱེད་དགོས་རེད། G20ཅེས་འབྱོར་ལྡན་རྒྱལ་ཁབ་20གིས་དེའི་སྒང་ལ་མཐུན་འགྱུར་བྱེད་ཀྱི་ཡིན། ཡིན་ནའི་མཐུན་འགྱུར་བྱེད་པའི་སྒང་ལ་ད་མ་དངུལ་གྱི་ཐོག་ནས་མཐུན་འགྱུར་ག་ཚོད་བྱེད་ཀྱི་ཡོད་མེད་འདི་འདྲའི་ཐོག་ནས་དྲང་པོ་ནས་གཏན་འཁེལ་བ་འདི་འདྲ་གས་བྱུང་མི་འདུག་ལགས་ལགས་སོ། འདི་འདྲ་ཟེར་བྱས་དེ་རིང་གི་ལེ་ཚན་འདི་འདུག་ཟེར་བྱས་མཚམས་འཇོག་ཞུ་གི་ཡིན། དེའི་ལས་དཔྱད་ཞིབ་ཀྱི་ལེ་ཚན་འདི་གོ་སྒྲིག་ཞུ་མཁན་ཕྲན་འབའ་པ་ཐོབ་ཀྱི་ཡིན། རྣམ་པ་ཚོས་བརྙན་འཕྲིན་འདི་གསན་གནང་བ་དེ་ལ་ཐུགས་རྗེ་ཆེ། རྣམ་པ་ཚོ་ཐུགས་རྗེ་གནང་། གཤམ་ལ་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་རོལ་དབྱངས་ཀྱི་ལེ་ཚན་དེ་གཟིགས་ཀྱི་རེད། ཁོའི་མཚན་དེ་གཡུང་དྲུང་ལུ་གུ་རྡོ་རྗེ་ཨ་ནུ་པ་སངས། ང་ཚོ་ཡར་ཀླུང་བཀྲ་ཤིས་ཞོལ་པ་ཟེར་བ་དེ་སྐྱབས་མགོན་རྒྱལ་བ་ལྔ་པ་རིན་པོ་ཆེ་འཁྲུངས་པའི་འཁྲུངས་ཡུལ་ནས་ཡིན་པས། ང་ཡི་དྲིན་ཅན་རྩ་བའི་བླ་མ་རིན་པོ་ཆེ་ཕྱག་མཆོད་པ་སྙིང་གི་ཕུལ་ས། བློ་གྲོས་པ་སྙིང་གི་ལྟ་ས། མནའ་མ་ངོ་མའི་